ཡ་ད་གཞས་བཏང་རོགས་ང་ཚོ་སེག་སི་གཞས་བཏང་མ་རེད། ཏིང་ཏེ་རིང་ཏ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 ེ་རིང་ཏིང་ཏིང་ཏེ་རིང་ཏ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 ེ་རིང་ཏིང་ཏིང་ཏེ་རིང་ཏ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 ེ་རིང་ཏིང་ཏེ་རིང་ཏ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 ེ་རིང་ཏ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 ིང་། तू मुझे जान से भी प्यारा है, तेरा मेरा सोना क्या सहारा है, सब मेरा प्यारा है, मैं तेरे होगी, तू मेरा हो जा, मैं तेरे होगी। प्यार करना तो ज़रूरी है, ज़िंदगी भर ना अधूरी है। अब मेरा घर है, दिल भी है तेरा, जान में मेरी, दिल भी है तेरा। ཨོ་དེ་རེད་ད། ང་ཚོ་གཞས་སྙན་པོ་འདུག་ཨ། ད་ལྟ་ཨ་འདྲི་ཚོ་ལ་ཡིན་ད། ཅི་ད་སྣང་བ་འགྲོ་གི་ན་ཐད་ཀར་དུང་ཅི་སུལ་སྐད་བཤད་ན་འགྲིག་རེད་ད། ལགས་སོ། འདི་ད་སྐྱིད་པོ་བྱེད་དགོས་རེད་བ། འོ་ནས་མི་སེང་དེ་ག་རེ་ཡིན་ནའི་མིན་ནའི། སྐྱིད་པོ་ཚང་མ་བྱེད་དགོས་རེད་ད། འདོད་ཆགས་ཡིན་ནའི་སྐྱིད་པོ་བྱེད་དགོས་རེད། གཞན་པ་ག་རེ་ཡིན་ནའི་སྐྱིད་པོ་བྱེད་བསྡད་དགོས་རེད་ད། འོ་ནས་དུས་ཚོད་ཟེར་མཁན་དེ་ད་ག་འདྲ་ག་འདྲ་འགྲོ་ཡ་ཧ་གོ་མ་རེད་བ། དེ་ལས་སྐྱིད་པོ་བྱེད་མ་ཐུབ་ན་ཅིག་དུས་ཚོད་རྫོགས་པས་ན་དཔེ་ཕངས་པོ་རེད་བ། མི་ལུས་ལེན་པ་དེ། འོ་འདི་བཤད་ཡོད་ངས་རྣམ་པ་ཚོ་ལ་ཡ། ག་དུས་ནས་སྐྱིད་པོ་ཞུ་རོགས་གནང་ཞུ་ཡོད་དང་། ཨ་ནི་རྣམ་པ་ཚོ་ལ་སྐྱིད་པོ་ཡོང་ཡག་གི་འདི་སྨོན་ལམ་རྒྱག་ཡིན་ཞུ་ཡ་ཡོད་པ། ང་རང་བཅར་འདྲི་ན་མི་ག་ཚོད་ཡོད་པ་ཚང་མ་ལོ་ལ་ཨ་ནི་བེས་སྐྱིད་པོ་ཡོང་བ་སྟབས་པ་དཔལ་འབྱོར་དང་མགྱོགས་དང་གང་ཅི་ཐོག་ནས་ཆོས་རྒྱུགས་ཡོང་བ་ཤོག་ལ་ཡིན་ད་དང་ནས། འོ་འདིར་ད་སྐྱིད་ཤོས་མགྱོགས་འདུག་རོགས་ཡིན་ན་མིན་ནས་མ་རེད། ཁོ་ལ་ཡ་གི་རིན་ཐང་གལ་ཡོད་མ་རེད། ཙི་ཡ་དེ་འདྲ་གལ་ཡོད་མ་རེད། འཆམ་པོའི་ཐོག་ནས་མཉམ་དུ་བྱས་ནས། སྐྱིད་པོ་ར་བཏང་དུ་ཁེ་བཟང་ར། པེ་ཤག་དང་དེ་འདྲའི་ཐོག་ལ་གནས་ཚུལ་བཤད་ད་ནི་དཔེ་མ་ཟད་ཚོགས་པོ་ཞུ་ཞུ་བ་ནས་བསམ་བཏང་ན། ད་འདོད་ཆགས་གཉིས་ཀ་ཐོག་འགྲོ་བ་ནས་ཡང་ཁ་ཤས་དཔལ་འབྱོར་ཐོག་ལ་དགའ་པོ་ཞུ་ད་དེ་ཡག་པོ་མ་རེད་བསམ་པ་ངས། དཔལ་འབྱོར་གྱི་ཐོག་ལ་སྔ་མས་སྐད་ཆ་བཤད་ན་ད་དེ་ཨ་ནི་དེ་ཚོགས་པོ་ཆགས་ཚར་བ། ཅི་དང་བསམ་བློ་བཏང་དུ་མ་རེད། ད་སོ་སོའི་འདོད་མེད་བྱས་ནས་སྐྱིད་པོ་བཏང་ནས་འཆམ་པོ་བྱས་པས་ད་འདི་སྐྱིད་ཤོས་རེད་བ། འོ་འདི་ཞུ་གི་ད། རྣམ་པ་ཚོ་ག་དུས་ནས་བསམ་བློ་འདི་དྲན་ཤོག་ཨ། པེ་ཤག་བཀོག་ཡིན་བསམ་ན་ཁྱོན་མ་དྲན་ཨ། ཨོ་ཡ། ཁ་ཤས་དང་། སྙིང་རྗེ་ལོ་ཡ་ཅན། ནས་ཁོ་མཇུག་སྡོམ་མ་རང་གི་འདི་འདྲ་རེད། འདི་འདྲ་ཡང་ཕར་དངུལ་ཕུལ་གི་འདུག་ཨ། འདི་འདྲ་རྩ་བ་གནང་གི་ཡོད་མ་རེད་ད། ཨ་འདྲི་གི་རྗེས་ལ་ཕུལ་ཡ་དང་། རྗེས་ཀྱི་ཨ་འདྲི་ལ་ཕུལ་ཡ་འདི་འདྲ་རེད། རྗེས་ཀྱི་སྟུ་ལ་པེ་ཤག་སྤྲད་དང་སྟུ་གི་རྗེས་ལ་པེ་ཤག་འདི་ཡག་པོ་བྱུང་ཡོད་མ་རེད། དེ་འདྲའི་བསམ་བློ་འཁོར་རྒྱུ་ཡོད་མ་རེད་ད་རྩ་བ་ནས། སྐྱིད་པོ་བྱས་ར་གཉིས་ཀའི་ཐོག་ནས་འདྲ་འདྲ་དྲན་སྐྱིད་པོ་བྱས་ར་དཔེ་སྐྱིད་པར་བདེ་བ་ཡོད་ར་སེམས་ལ། འོ་ནས་གཉིས་ཀའི་ཐོག་ནས་ལས་ཀ་བྱས་ར་གཉིས་ཀའི་ཀ་མེད་བྱེད་པ་ར་གཅིག་གིས་རྐྱང་རྐྱང་བཀོག་ཡ་ཁོ་ར་བསམ་བློ་རྐྱང་དེ་ན་ནི་འདི་ཡ་སྡིག་པ་ར་བ་སྙིང་རྗེ། ཁ་ཤས་སེམས་ཁུར་དུ་བ་སྐྱིད་མེད་ཁ་ཤས་དཀོན་མཆོག་ཕ་ཆོས་འདོད་ཆགས་ཞུ་བ་ར་སྙིང་རྗེ་ཁོ་པེ་ཤག་བཀོག་ན་ཁོ་མ་སྤྲད་ར་འདྲ་རེད་བསམ་ཡ་བྱེད་བ། དེ་འདྲའི་བསམ་བློ་དྲན་ནས་ཅིག་སྤྲད་མཁན་ཡིན་ན་དཔེ་མ་ཚོགས་པོ་ཞེ་དྲག་རེད་འོ་ནས། རྩ་བ་འདི་འདྲ་གནང་རྒྱུ་ཡོད་མ་རེད་ད། འཇམ་པོའི་དང་འཆམ་པོའི་ཐོག་ནས་བྱེད་དགོས་རེད། གཉིས་ཀ་ཕར་ཚུར་འགྲོ་སོང་གཅིག་པ་རེད་ད་ནི། སྐྱིད་པོ་གཉིས་ཀ་ལ་ཡོང་གི་རེད་བ་ཡ། གཅིག་གཅིག་པོ་སྐྱིད་པོ་མ་རེད་བ། འདི་འདྲ་རྩ་བ་གནང་རྒྱུ་ཡོད་མ་རེད་ད། གཉིས་ཀ་འདོད་མེད་བྱས་ནས་སྐྱིད་པོ་བྱས། འགྲོ་སོང་གཉིས་མ་བར་འདྲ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 ་བཏང་། འོ་འདུག་ཟེར་ན་ཡག་རེད། འོ་ལགས་སོ། ནི་འོ་དོ་ཡོད་ཡ་བསམ་བློ་དེ་འདྲ་རྩ་བ་དྲན་རྒྱུ་ཡོད་མ་རེད་ད། འོ་ནས་མི་ལུས་ལེན་རོགས། མི་ལུས་ལེན་ཡ་དེ་སྤྱིར་བཏང་ག་རེ་ལེན་རེད་ཟེར་ན། མགྱོགས་མགྱོགས་སྤུ་གུ་བཟོས་ཞིག་ཏུ་མི་ལུས་ཤིག་ལེན་པ་རེད་བ། གཞན་མི་ལུས་ལེན་དེ་གོ་ཆོད་མེད་བ་གལ་གལ་མ་རེད་བ། མི་ལུས་ལེན་དེ་གྲྭ་པ་གཅིག་པོ་བྱས་དུ་མི་ལུས་ལེན་མ་རེད་བ། ཨ་ནི་མི་སྐྱ་ཚོ་དོགས་རེད་རེད། འོ་འདི། སྐྱེ་དམན་དང་ཁྱོ་ག་ཟེར་ལེན་དགོས་ཡ་འདི་དོན་དག་དེ་ག་རེ་ཧ་གོ་ར་རྣམ་པ་ཚོ་ཚང་མས་ཀྱི། འོ་འདི་ཡིན་དུས་ཙམ་པ་ལ། འདི་བརྩེ་བ་དེ་ག་དུས་ནས་བརླག་ཡ་མ་འདི་ག་ད། མ་སོ་ནས་ལོ་90་ལེན་ཡ་འདི་རྩ་བསྡད་དེ་གོ་ར་ཁྱོད་འགྲོ་རོགས་བྱེད་དགོས་མ་རེད། ཡིན་ནས་ད། ཁོ་རྗེས་འཇུག་གོ་ཆེ་རྒྱལ། ཡར་ལངས་འདུག་གོ་མ་རེད་དེ་ཡིན་ནས་སེམས་ཀྱི་འདོད་ཆགས་དེ་ད་དུང་འདུག་བསྡད་གོ་ར་སྙིང་རྗེ། འོ་འདི་ཡིན་དེ་རྣམ་པ་ཚོ་བསམ་བློ་ཡག་པོ་བཏང་རོགས་གནང་ཞུ། ཨ་ནི་དེ་འདྲའི་ཐོག་ནས་འཆམ་པོ་བྱས་ནས་བཞུགས་རོགས་གནང་། ངའི་སྨོན་ལམ་ཡོད། ཚང་མ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་ཡོད་ད། འོ་ད་ག་རང་ཡིན་ཞུ་ཡིན།